དམངས་གཙོའི་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཝོལ་ཛི་ལགས་དེ་སྔོན་1989ལོར་རྒྱ་ནག་ཏུ་ལོ་1རིང་ལ་དགེ་རྒན་གནང་མྱོང་ཡོད་པ་དང་། དེའི་རྗེས་ལ་ཁོང་རྒྱ་ནག་ཏུ་ཐེངས་30ལྷག་ཕེབས་མྱོང་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཊིམ་ཝོལ་ཛི་དང་རྒྱ་ནག་བར་ཡུན་རིང་འབྲེལ་བ་བྱུང་ཡོད་པ་དེས་རྒྱ་ནག་ཕྱོགས་ནས་ཁོང་ལ་དགའ་བསུ་ཐོབ་སྲིད་པ་དང་། ཊིམ་ཝོལ་ཛི་ཡིས་ཨ་རི་ཡིས་རྒྱ་ནག་ཐོག་ལ་དཔལ་འབྱོར་དང་ཚོང་དོན་སྲིད་ཇུས་མཁྲེགས་པོ་འཛིན་བཞིན་པ་དེ་དག་ལྷོད་ཡངས་བཏང་སྲིད་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། She selected Tim Walz, a guy who wants to ཧེ་རི་སི་ཡིས་ལས་ཀ་ས་མིག་མང་པོ་རྒྱ་ནག་ཏུ་སྤོ་འདོད་ཡོད་མཁན་ཞིག་བདམས་པ་རེད་ཅེས་སྐྱོན་བརྗོད་བྱས་འདུག། Shipping more manufacturing jobs to China. མི་མང་པོ་ཞིག་གི་མཐོང་སྣང་དུ་ཊིམ་ཝོལ་ཛི་མི་ནི་སོ་ཊ་མངའ་སྡེའི་སྤྱི་ཁྱབ་ཀྱི་འགན་བཞེས་ནས་བཟུང་སྟེ་ལོ་མང་རིང་ལ་ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་ཐད་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་རེད། ཉེ་ཆར་ཊིམ་ཝོལ་ཛི་གིས་འོས་བསྡུའི་ལས་འགུལ་ཐེངས་དང་པོ་སྤེལ་དུས་རྒྱ་ནག་སྐོར་ལ་གླེང་སློང་གནང་མེད་ཀྱང་། ཁོང་དེ་སྔོན་2016ལོར་གྲོས་ཚོགས་འཐུས་མི་ཡིན་དུས། I don't fall into the category that China necessarily ངས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཡིན་གཅིག་མིན་གཉིས་ཁ་གཏད་ཀྱི་རྣམ་པ་ཞིག་ཆགས་དགོས་རེད་བསམ་གྱི་མི་འདུག། རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་བྱེད་སྟངས་ཡོད་ཚད་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ན་ངས་ཁྱོན་ནས་མོས་མཐུན་མེད། ཡིན་ནའི་ཁྱབ་ཁོངས་མང་པོ་ཞིག་གི་ནང་དུ་ང་ཚོ་རྒྱ་ནག་དང་མཉམ་ལས་བྱེད་ཆོག་གི་རེད་ཅེས་གསུངས་མྱོང་ཡོད་པ་རེད། We can work on it. དེ་བཞིན་2014ལོར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྐབས། ཊིམ་ཝོལ་ཛི་ཁོང་རང་ཉིད་དྲུག་བཞིའི་དོན་རྐྱེན་རྗེས་ལ་རྒྱ་ནག་ཏུ་ཕེབས་ནས་ལོ་1བཞུགས་རིང་གི་མྱོང་ཚོར་སྐོར་གསུངས་དོན། It was an amazing thing to watch as the goddess of democracy. ང་ལ་སེམས་འགུལ་ཆེན་པོ་ཐེབས་སོང་། དེ་དུས་རྒྱ་ནག་ལ་འགྲོ་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། རྒྱ་ནག་མི་མང་ཚོའི་སྙིང་སྟོབས་དང་ཁོ་ཚོས་སོ་སོའི་རྒྱལ་ཁབ་ཆེད་དུ་སྤོབས་པ་བྱེད་བཞིན་པ་དང་དུས་མཉམ་དུ་རང་དབང་གི་འོད་འཕྲོ་རྒྱུ་དེ་གལ་ཆེན་པོ་མཐོང་གི་ཡོད་རེད་ཅེས་གསུངས་འདུག། Understanding that freedom needs to shine. ལྕམ་ཁ་མ་ལ་ཧེ་རི་སིས་ཊིམ་ཝོལ་ཛི་དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ལ་མིང་འདོན་གནང་ཚར་བའི་རྗེས་ལ། རྒྱ་ནག་གི་སྤྱི་ཚོགས་དྲྭ་རྒྱ་ཐོག་ལ་ཊིམ་ཝོལ་ཛི་སྐོར་ལ་གླེང་སློང་ཤུགས་ཆེ་བྱུང་སྟེ། དྲ་ཐོག་མི་ཞིག་གིས་ངས་བསམ་ན་ཁོས་རྒྱ་ནག་ལ་ཡག་པོ་བྱེད་ཀྱི་རེད་ཅེས་འཁོད་འདུག། ཡང་ཁག་ཅིག་གིས་ཁོས་རྒྱ་ནག་ཐོག་ལ་ལངས་ཕྱོགས་རྦད་དེ་མཁྲེགས་པོ་འཛིན་སྲིད་པར་འདོད་བཞིན་པ་དང་། རྒྱུ་མཚན་ནི་ཊིམ་ཝོལ་ཛི་གིས་འཐུས་མི་གཞན་དང་མཉམ་དུ་ཨ་མི་རི་ཀའི་གྲོས་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གྲོས་གཞི་མང་པོ་བཏོན་མྱོང་ཡོད་པ་མ་ཟད། དེ་སྔ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཉམ་དུ་གསོལ་ཚིགས་རོལ་མྱོང་བའི་སྐུ་པར་ཞིག་འགྲེམས་སྤེལ་བྱས་ཏེ། མི་ཞིག་གིས་རྒྱ་ནག་ཏུ་དགེ་རྒན་བྱེད་སར་སླེབས་མྱོང་མཁན་མི་དེ་ཕར་བལྟས་པ་ཙམ་གྱིས་ཨ་མི་རི་ཀའི་གསང་ཉུལ་ལྟ་བུ་ཞིག་འདུག་ཅེས་འཁོད་འདུག། ད་ཕན་རྒྱ་ནག་གཞུང་གི་ངོས་ནས་དེའི་སྐོར་ལ་དཔྱད་བརྗོད་གང་ཡང་སྤེལ་མེད་ཀྱང་། ཆེད་མཁས་པ་ཚོས། He's been very forthright in his criticisms of China's ཊིམ་ཝོལ་ཛི་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ཁ་རི་ཁ་ཐུག་སྐྱོན་བརྗོད་བྱེད་མཁན་ཞིག་རེད། ངས་བསམ་ན་ཁོས་དེའི་ཐད་ཀྱི་ལངས་ཕྱོགས་གསལ་པོ་དང་བརྟན་པོ་ཡོད་རྒྱུ་རེད། རྒྱུ་མཚན་ནི་ཁོས་ལྷག་བསམ་རྣམ་དག་གི་ཐོག་ནས་རྒྱ་ནག་ནང་དུ་དམངས་གཙོའི་རིན་ཐང་ལྟ་གྲུབ་ཁྱབ་སྤེལ་བྱེད་འདོད་ཡོད་རེད་ཅེས་བརྗོད་འདུག། Spread to China. ཡང་དབྱེ་ཞིབ་པ་འགའ་ཤས་ཀྱིས་ཊིམ་ཝོལ་ཛི་གིས་ཚད་ངེས་ཅན་ཞིག་གི་ཐོག་ནས་བྷའི་ཌེན་དང་ཊྲམཕ་གྱིས་རྒྱ་ནག་ཐོག་ལ་སྲིད་ཇུས་མཁྲེགས་པོ་འཛིན་བཞིན་པ་དེ་དག་རྒྱུན་འཛིན་བྱ་རྒྱུ་རེད་ཅེས་བརྗོད་འདུག། I think this should be seen around the world, in China. ངས་བསམ་ན་རྒྱ་ནག་དང་ཨེ་ཤི་ཡ་ཐ་ན་འཛམ་བུ་གླིང་གི་ད་ཡོད་ཀྱི་གནས་སྟངས་དེ་ནི་ཨ་མི་རི་ཀས་འདས་པའི་མི་ལོ་བཅུ་གྲངས་འགའ་ཤས་རིང་ལ་རྒྱ་ནག་དེ་འཛམ་གླིང་གི་རྒྱལ་ཁབ་ཆེན་པོ་ཞིག་ཏུ་བརྩིས་ཡོད་པ་ལས། འཛམ་གླིང་གི་ཆ་ཤས་ཤིག་ལ་བརྩིས་མྱོང་མེད་པ་དང་། ལྷག་དོན་དུ་དམངས་གཙོ་ཅན་དུ་བསྒྱུར་རྒྱུའི་ཐད་ནས་རྒྱ་ནག་ལ་སོ་སོ་ཡི་རིན་ཐང་ལྟ་བ་ཐ་དད་ཅིག་ཡོད་པ་ལ་ཨ་མི་རི་ཀས་ངོས་ལེན་བྱས་ཡོད་པའི་འབྲས་བུ་ཞིག་རེད་ཅེས་བརྗོད་འདུག། Especially when it comes to democratization. ལྕམ་ཁ་མ་ལ་ཧེ་རི་སི་དང་ཊིམ་ཝོལ་ཛི་གཉིས་ཆ་སྤྱི་ལོ་1964ཤིང་འབྲུག་ལོ་ལ་འཁྲུངས་ཤིང་། ད་ལོ་ལོ་60ལ་སླེབས་ཡོད་པའི་ཁོང་གཉིས་ཨ་རིའི་མངའ་སྡེ་ཁག་གི་ནང་དུ་འོས་བསྡུ་ཡི་གཏམ་བཤད་གནང་སར་ཕེབས་བཞིན་པ་དང་། པེ་ཅིན་ཕྱོགས་ནས་ཀྱང་དེ་དོན་དོ་སྣང་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།